ལ་ཐུགས་རྗེ་གནང་། ད་ང་ཚོ་ད་ལྟ་དེ་ནི་མ་གསུང་བཤད་གནང་ཡ་མཐའ་མ་འདྲ་དེ་ཡིན། ཨ་ནི་དེ་རིང་མཛད་སྒོའི་སྐུ་མགྲོན་གཙོ་བོ་ང་རང་ཚོ་རྒྱ་གར་བྱང་ཤར་གྱི་སྤྱི་ཁྱབ་ཨ་ནི་སྐུ་ངོ་རྡོ་རྗེ་རིག་འཛིན་ལགས་ཀྱིས་ཨ་ནི་དེ་རིང་གི་མཛད་སྒོ་དང་འབྲེལ་བའི་གི་བཀའ་སློབ་དང་ཨ་ནི་བླང་དོར་བཀའ་སློབ་དེ་འདྲ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་གང་བྱུང་བ་དེ། ཐོག་མ་དེ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་ལ་བཏང་བའི་ཐོག་ནས། ཨ་ནི་ད་རིང་བོད་རྒྱལ་ལོ་2152 ཟླ་བ་9པའི་གི་ཚེས་12དང་། 2025ཟླ་བ་11པའི་གི་ཚེས་2། འདི་རྣམ་པ་ཚོ་ཨ་ནི་སེམས་པ་ལ་འཇགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་འདིར་ཕེབས་པའི་གི་མཛད་སྒོ་འདི་གི་ཨ་ནི་གཙོ་བོ་འགན་འཁུར་གནང་མཁན་དང་ཨ་ནི་བསམ་ཚུལ་བཏོན་བྱས་ཨ་ནི་ད་རིང་གི་ཉིན་མོ་འདི་ད་སྒྲུབ་ཡས་ཀྱི་ཉེ་བའི་གི་འགན་འཁྱེར་མཁན་འདི་ཨ་ནི་ང་རང་ཚོ་དེ་རྡོར་གླིང་ས་གནས་ཀྱི་ཨ་ནི་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་དབུ་འཛིན་ཨ་ནི་རྒན་ངག་དབང་བསྟན་འཛིན་ལགས་གཙོས་པའི་གི་དྲུང་ཆེ་དང་ལས་བྱེད་རྣམ་པ། དེ་ནས་ད་རིང་འདིར་ཕེབས་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ལྷག་པར་དུ་ཨ་ནི་གོ་སྟོན་གྱི་འགན་འཁུར་གྱི་ཨ་ནི་གོ་སྟོན་ཚོགས་ཆུང་གི་ཨ་ནི་འགན་འཁུར་བ། ཨ་ནི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་འཇམ་དབྱངས་ལགས། དེ་ནས་ད་ལྟ་དེ་ཡོད་པའི་གི་མི་མང་རྣམ་པ་བྱས། ད་སློབ་ཕྲུག་ཁག་ཅིག་ད་ལྟ་དེ་ཕེབས་ཏེ་ཤག་ཡིན་དུས་རྣམ་པ་ཚོ་ཚང་མ་ལོག་ལ་ངས་ད་རིང་དེ་གོ་སྐབས་འདི་ཡི་བརྒྱུད་ནས་ང་རང་དང་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཨ་ནི་ཐོག་ནས་ཚང་མ་ལོག་ལ་ཐོག་མ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ད་ད་རིང་གི་ཨ་ནི་ཅིག་བཀྲ་ཤིས་བདེ་ལེགས་ལ་ནི་རྣམ་པ་ཚོ་ལ་ཞུ་དགོས་ཡ་འདི་དོན་དག་ཆེན་པོ་ཞེ་པོ་ཅིག་རེད། ནམ་ཞག་རྒྱུན་དུ་ང་ཚོ་མཛད་སྒོ་དེ་འདྲ་ཚོགས་པའི་སྐབས་སུ་ལ་འཚམས་འདྲི་ཞུ་གི་ཡོད་རེད། འདི་འཚམས་འདྲི་ཞུ་བ་དང་ད་རིང་གི་འཚམས་འདྲི་འདི་ཏོག་ཙམ་འདྲ་གི་ཡོད་མ་རེད། ཁོ་ལྗིད་ཁོག་ཆེ་རེད་དེ། གང་ཡིན་ཟེར་ན་ད་དེ་རིང་བཀྲ་ཤིས་པའི་གི་ཉིན་མོ་ཅིག་ང་ཚོ་གི་ངོས་འཛིན་གྱི་ཐོག་ནས་ཨ་ནི་དམ་བཅའ་ཆེན་པོ་ཅིག་ང་ཚོ་གི་ཨ་ནི་ལེན་ཡ་གི་ཐག་གཅོད་གནང་ཡོད་རེད། དེ་ནས་ད་གོ་སྒྲིག་གནང་མཁན་འདི་ཚོ་གིས་གོ་སྒྲིག་ཅིག་གནང་ཡོད་རེད། འདིའི་ནང་ལོགས་ལ་མཉམ་ཞུགས་གཙོ་བོ་ད་འདི་ནང་ལོགས་ལ་དམ་བཅའ་ལེན་མཁན་འདི་མཉམ་ཞུགས་བྱེད་མཁན་འདི་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ད་ང་ཚོའི་གི་ད་འདི་ནས་ད་ལྟ་དེ་གོང་རིམ་གྱི་བཀའ་སློབ་གནང་མཁན་ཚང་མ་གིས་འདི་གི་སྐོར་ལ་གསལ་བཤད་དང་དེ་ཚོ་ཅིག་ཡག་ཐག་ཆོད་ཅིག་གནང་སོང་སྟེ། ད་འདི་ལ་དངོས་གནས་བྱས་ན་ངས་ཀྱི་ད་རེས་དེ་ཞུ་བ་ཡིན་ན་ལྡབ་སྐྱོན་འདྲ་པོ་ཅིག་མང་པོ་ཆགས་ཀྱི་འདུག་བྱེད་དུས་ད་ངས་ཀྱི་དངོས་གནས་བྱས་ན་དམིགས་བསལ་གྱི་ཞུ་དགོས་ཡ་འདྲ་པོ་དང་འདི་གི་འཕར་མ་དང་འདི་གི་ཁྲོད་ནས་ཨ་ནི་དམིགས་བསལ་ཞུ་ཡ་དང་དེ་འདྲ་གང་ཡང་མེད། ད་ཡིན་པ་ཡིན་ན་ཡང་ད་ཅིག་དེ་སྐུ་མགྲོན་གཙོ་བོ་གི་ཨ་ནི་འགན་ཅིག་སྤྲད་བཞག་དུས་སྐབས་སུ་ལ་ད་ཡང་ཅིག་སྟོང་པ་འདྲ་པོ་ཅིག་རྐྱང་རྐྱང་འདྲ་པོ་ཅིག་ཞུས་བཞག་པ་ཡིན་ན་ད་ཏག་ཏག་ཡང་མ་བསྡད་མཁན་འདྲ་པོ་ཅིག་ཆགས་ཀྱི་འདུག་འདི་ནང་ནས་ལྷག་པར་དུ་ད་ད་རེས་དེ་ཨ་ནི་དམ་བཅའ་འདི་སྐོར་དོ་འདི་ཨ་ནི་ཕྱོགས་མཐའ་ཁག་གི་བོད་མི་ཡོད་མཁན་རྡོ་རྗེ་གླིང་གི་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ཕྱོགས་མཐའ་ཁག་ལ་ཡོད་མཁན་འདི་ང་ཚོ་གཙོ་བོ་བརྩིས་པ་རེད། བརྩིས་ནས་འདི་གི་ཨ་ནི་གྲོས་བསྡུར་གནང་བའི་སྐབས་སུ་ལ་ད་ཕྱོགས་མཐའ་ཁག་ལ་དངོས་གནས་བྱས་ན་གསལ་བཤད་བྱས་ཅིག་ཕེབས་དགོས་ཀྱི་ཡོད་རེད། ཚོགས་ཆུང་གི་ཐོག་ནས། ད་ཡིན་པ་ཡིན་ནའི་ཚོགས་ཆུང་དེ་ཨ་ནི་རྡོ་རྗེ་གླིང་གི་ཁྲོམ་གཞུང་འདི་འགན་གཙོ་བོ་འཁྱེར་རོགས་གནང་ཟེར་ལབ་ནས་ཞུས་པ་ནང་བཞིན་ད་ཨ་ནི་ང་རང་ད་ང་ཚོ་ཡོང་རྒྱུ་གི་ཉེ་བའི་གི་ད་འོས་བསྡུ་ཆེན་མོ་གི་ལས་རིམ་ཨ་ནི་འདི་ནང་ནས་ད་ཨ་ནི་དེབ་སྐྱེལ་བྱེད་ཡ་གི་ལས་འགན་འདི་ད་ས་གནས་འགོ་འཛིན་ལ། ས་གནས་འགོ་འཛིན་འདི་ས་གནས་ཀྱི་ཨ་ནི་འོས་བསྡུ་གི་འགན་འཛིན་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ཨ་ནི་དེབ་སྐྱེལ་བྱེད་ཡ་གི་སྐབས་ལ་ད་འོས་བསྡུ་དང་འབྲེལ་བའི་གི་ང་ཚོ་གསལ་བཤད་ཨ་ནི་གསལ་ཞིང་རྒྱས་པ་ཅིག་བྱེད་དགོས་ཀྱི་ཡོད་རེད། འདི་ངའི་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། དེ་ཡོད་དུས་ད་ང་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་འདི་ནང་ལོགས་ལ་དངོས་གནས་བྱས་ན་ཚོགས་ཆུང་གི་མི་ཅིག་མཉམ་དུ་ཁྲིད་ནས་ད་འདི་ལ་ཨ་ནི་མི་མང་ལ་གསལ་བཤད་བྱེད་དགོས་ཡ་ཅིག་ཆགས་ཀྱི་རེད་དེ། ཡིན་པ་ཡིན་ན་འདི་ལས་ཀ་ལྡབ་སྐྱོན་འདྲ་པོ་ཅིག་ཆགས་ཀྱི་འདུག་བསམ་པའི་གི་འདི་གཞི་ལ་བཞག་པའི་ཐོག་ནས་ང་རང་རང་གིས་ཨ་ནི་འདུག་སེ་ཚོགས་ཆུང་ལ་ཞུས་བྱས་ནས་ད་འདི་ཨ་ནི་ཕྱོགས་མཐའ་ཁག་གི་འགྲེལ་བཤད་འདི་ངས་ཞུས་ཆོག་ཟེར་ནས་ཨ་ནི་འདི་ཁས་ལེན་ཞུས་པ་ནང་བཞིན་གྱི་ཁ་སང་ངས་ཕྱོགས་མཐའ་ཁག་ལ་ཨ་ནི་ཕྱིན་པའི་སྐབས་སུ་ལ་གསལ་བཤད་གང་ཐུབ་ཐུབ་བྱས། ད་ག་ཅེ་དངོས་གནས་བྱས་ན་ངའི་གི་ལས་འགན་གཙོ་བོ་འདི་ཨ་ནི་ཉི་མ་གཅིག་ས་གནས་ཁག་གཉིས་གསུམ་ལ་ཉི་མ་རེ་རེ་ལ་ཨ་ནི་གཅིག་གི་མཇུག་སྒྲིལ་ཡས་ཀྱི་རྩིས་གཅིག་བརྒྱབ་སྟེ་ཕྱིན་པ་རེད་དེ། ཡིན་ནའི་ས་གནས་རེ་རེ་ལ་ག་པར་ཕྱིན་པ་ཡིན་ན་ད་འདི་ལ་ཉུང་ཤོས་ལ་ད་རིང་གི་དམ་བཅའ་འདི་གི་སྐོར་ཐོག་འདི་ཆུ་ཚོད་ཕྱེད་ཀ་ཉུང་ཤོས་ལ་ངས་ཆུ་ཚོད་ཕྱེད་ཀ་བཏང་། མང་ས་ལ་ནི་ངས་ཆུ་ཚོད་1་མན་བཏང་ཡོད་རེད། བཏང་ནས་འགྲེལ་བཤད་བརྒྱབ་ཡོད། ད་ངས་ག་རེ་འཇོན་པ་དང་ངས་ག་རེ་ཤེས་པ་འདི་ངས་རྣམ་པ་ཚོ་ལ་འགྲེལ་བཤད་བརྒྱབ་ཡོད་རེད། དེ་ཡིན་དུས་ང་དང་པོ་འདི་ལ་རྣམ་པ་ཚོ་ལ་བཀའ་མོལ་མ་ཞུས་གོང་ལ་ཨ་ནི་ཕྱོགས་མཐའ་ཁག་ལ་ཨ་ནི་མི་ག་ཚོད་ཕེབས་ཡོད་པ་འདི་ང་ཏོག་ཙམ་སེམས་འཚབ་འདྲ་ཅིག་བྱུང་སོང་། དེ་ཡིན་དུས་ད་རིང་འདི་དང་པོ་བཤེར་འབེབས་ཅིག་བྱེད་ཀྱི་ཡིན། ག་ཟེར་ན་འདི་རྡོ་རྗེ་གླིང་མི་མང་ལ་ནི་ང་ཚོ་འདུག་སེ་མཛུབ་གུ་ནང་བཞིན་འདུག་སེ་མར་འདུག་སེ་བཙུགས་ནས་བཞག་བཞག་ན་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ཕྱོགས་མཐའ་འདི་ནས་ས་གནས་འདི་ནས་ག་ཚོད་སླེབས་འདུག་སླེབས་མི་འདུག་ལབ་ཡ་དེ་ང་ཚོ་དེ་ཨ་ནི་ཚོགས་ཆུང་གི་ཐོག་ནས་གདེང་ཚོད་སླེབས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་ད་དང་པོ་ངས་ཀྱི་སྤོག་རེ་སྤོང་ལ་ཞུ་གི་ཡིན། སྤོག་རེ་སྤོང་མི་མང་ག་ཚོད་ཕེབས། ཕྱག་ཞིག་བརྐྱངས་དང་། ག་ཚོད་འདུག་གཅིག་གཉིས་གསུམ། དྲུག་བདུན་ཅིག་འདུག་ལགས་སོ། ཐུགས་རྗེ་ཆེ། དེ་ནས་འདི་རྗེས་ལ་མ་ཎི་བན་ཅང་ག་ཚོད་སླེབས་ཤག་ཨོ་ལགས་སོ། ད་རྣམ་པ་ཚོ་འདི་བྱས་སུ་ཁེ་ཡ་ད་གཉིས་རང་གཉིས་མ་གཏོགས་ཡོད་མ་རེད། སུ་ཁེ་ཡ་ཕེབས་འདུག་ཕེབས་མི་འདུག་བ། སུ་ཁེ་ཡ། ཁོ་གཉིས་གཉིས་མ་ཕེབས་པ་ཡིན་ན་ཕལ་ཆེར་ངས་འདུག་སེ་གནད་འགག་གས་མཐོང་མ་སོང་། གང་ཟེར་ན་ཁོ་རང་གཉིས་ཆ་སྤྱི་བཏང་གི་བོད་སྐད་ཡག་ཐག་ཆོད་དང་ནང་ལ་བོད་སྐད་རྒྱག་མཁན་ཅིག་རེད་ཤག་ངས་འདི་གདེང་ཚོད་རྙེད་སོང་། འདི་རྙེད་པའི་ཐོག་ནས་ད་ཁོ་རང་གཉིས་འོ་འདི་མ་ཕེབས་ཡིན་འགྲོ། དེ་དུས་སྐབས་སུ་ལ་འདི་རེད། ད་ཡིན་ནའི་ངའི་གི་སེམས་ཁྲལ་ཆེ་བ་དེ་ག་རེ་བྱུང་བ་རེད་ཟེར་ན། སྤོག་རེ་སྤོང་དང་ཨ་ནི་མ་ཎི་བན་ཅང་གཉིས་འདི་བྱུང་སོང་། དེ་དུས་ད་རེས་རྣམ་པ་ཚོ་ངའི་གི་ཁ་སང་སྐར་མ་45 50་བར་ལ་ནི་ཁྱེད་རང་ཚོ་ལ་ཏོག་ཙམ་བཀའ་བཀྱོན་བཏང་ཏོག་ཙམ་ངོ་ཚ་པོ་གས་ནི་ཏོག་ཙམ་ཤུགས་ཆེན་པོ་ཅིག་ཞུས་ཡོད་རེད། འདི་ཞུས་པ་ནང་བཞིན་གྱི་ད་རེས་དེ་ཨ་ནི་གོ་ཆོད་འདུག་བསམ་བསམ་ལ་ཅིག་ང་རང་གདེང་ཚོད་དེ་འདི་རྙེད་ཀྱི་འདུག་བྱས་དུས་འདི་བྱས། དེ་ནས་ངས་ཉི་མ་གཉིས་པ་དེ་ལ་ད་ལྟ་མི་རིགས་ནས་ག་ཚོད་ཕེབས་ཤག་ཅི་ཡང་ཕེབས་མི་འདུག་ཨ། མི་རིགས་ནས། ནང་མི་དགའ་རོགས་ཡོད་ད། ད་ཤིང་འོས་ཤོག་གི་དེབ་སྐྱེལ་བྱེད་པའི་སྐབས་སུ་མི་100་ལྷག་ཙམ་ཡོད་རེད། ལོ་18་ནས་ཡན་འདབ་ཡིན། ད་ད་རིང་དེ་ཅི་ཡང་ཕེབས་ཐུབ་མི་འདུག་ད་གནས་སྟངས་འདྲ་བོ་དེ་ཡིན་འགྲོ། ད་དེ་ཞུ་ཡ་ཁག་ཁེ་མི་འདུག་ད་མ་ཕེབས་ན་ངས་བྱེད་ཡ་ཡོད་མ་རེད་བ། བྱས་ཏེ་ངས་གསལ་བཤད་དེ་ཁོ་རང་ཚོ་ལ་ངེད་ཀྱི་མིད་པ་བཀབ་ན་མ་ཐུབ་ལ་ཞུས་ཡིན། ད་ག་བྱས་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཁོ་ཚོ་ལ་ཞུས་ཡིན། བྱས་ཏེ་ད་ད་ལྟ་དེ་ལ་ཅི་ཡང་ཕེབས་མི་འདུག་དེ་བློ་ཕམ་གྱི་གནས་ཚུལ་རེད། ཡིན་ནའི་ད་ཁོ་རང་ཚོ་ནང་ལོགས་ལ་ད་སྐད་དེ་རྒྱབ་ཐུབ་པ་ཡིན་ན་ཁོ་དམ་བཅའ་མ་ལེན་པ་ཡིན་ནའི་ད་ལྟ་ཡ་ཞིག་རེད། གཅིག་ངས་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་དེ་རྗེས་ལ་ཨ་ནི་ད་ལྟ་ཕ་གིའི་སྟག་ཟླ་ནས་ག་ཚོད་ཕེབས་ཡོད། ཨོ་མང་པོ་ཡོད་པས་ཆ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། དེ་ནས་དེ་རྗེས་ལ་ད་ལྟ་ཁ་སང་དེ་ལ་མོན་གྷོ་ནས་ཕེབས་དོན། མོན་གྷོ་གཅིག་གཉིས་ཅིག་སླེབས་འདུག་བ། དེ། ད་མོན་གྷོ་ལ་ངས་མཐའ་མ་དེ་ཞུས་པ་རེད། བྱེད་དུས་ཁྱེད་རང་ཚོ་ད་གང་ཅིའི་ཐད་གཟབ་གཟབ་བྱེད་དགོས་ཀྱི་འདུག་ལབ་ཡ་དེ། དེ་ནང་ལོགས་ལ་ཁ་སང་དམག་ཟུར་ད་མང་པོ་ཡོད་རེད། ད་ཁོ་རང་ཚོ་ཤེས་ཀྱི་ཡོད་རེད། ཡིན་ནའི་ད་ཁོ་རང་ཚོ་ཕ་གི་ལ་གཞན་དག་ནང་བཞིན་གྱི་གནས་སྟངས་དེ་ཡོད་མ་རེད། ཁག་ཁག་རེད་ཤག་དེ་ཡིན་དུས་སྐབས་སུ་ལ་ཡིན་ནའི་རྣམ་པ་ཚོ་ད་དེ་ཁྱེད་རང་འགན་འཁྱེར་བའི་ཐོག་ནས་ཕེབས་གནང་ཤག་འདི་ད་ག་རང་གི་ཨ་ནི་གཞི་ལ་བཞག་པའི་ཐོག་ནས་ཁ་སང་ངས་འགྲེལ་བཤད་ཅིག་བརྒྱབ་ཡོད་རེད་དེ། ཡིན་ནའི་སྐབས་དང་དུས་ལ་ཨ་ནི་ཁྱེད་རང་གི་འགན་ལེན་པའི་ཐོག་ནས་འདི་ཨ་ནི་ངེས་པར་དུ་གལ་ཆེན་པོ་ཡིན་པ་ཅིག་ཨ་ནི་ཁོ་རང་ཚོ་ལ་གསལ་བཤད་གནང་རོགས་གནང་ཟེར་ནས་ངས་དེ་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡིན། བྱེད་དུས་ད་ད་རེས་ངས་ཀྱི་ད་གསལ་བཤད་ཞུ་ས་འདི་རེད། འདི་ནས་ཁ་བྱང་ནས་ག་ཚོད་ཕེབས་འདུག་ཨོ་ཡ། ཐུགས་རྗེ་ཆེ། ད་ཁ་བྱང་ག་ལ་ག་ཚོད་ཅིག་ཕེབས་ཤག་སྤྱིར་བཏང་ཁ་བྱང་ལ་ཡོད་མཁན་དེ་ཚོ་གིས་བོད་སྐད་མ་ཤེས་པ་དང་དཀའ་ངལ་མ་གོ་བ་དང་དེ་འདྲ་གང་ཡང་མི་འདུག་ག་ཟེར་ངས་ད་ག་ཟེར་ན་མི་མཉམ་དུ་ལ་སྐད་བཤད་ཀྱི་བཤད་ཀྱི་ཧ་གོ་གི་འདུག་བ། བྱེད་དུས་དེ་འདྲས་བྱེད་རེད་ཤག་ད་སུ་ན་ད་འདི་ཁོ་གཞིས་ཆགས་རང་རེད། འདི་ང་ཚོ་ག་ཟེར་ངས་ཅིག་ང་ཚོ་འོས་བསྡུ་དང་འབྲེལ་བའི་སྐབས་སུ་ལ་གོ་སྐབས་ཟུར་ལ་ལེན་ནས་ཞུས་ཡིན། བྱེད་དུས་ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ནས་ངས་ཀྱི་ཕ་གའི་གུམ་ལ་ཅིག་ཞུས་ཡིན། གུམ་གྱི་ཁོ་ཚོ་ལ་གུམ་ག་ཚོད་ཕེབས། ཨོ་ཡ། ཐུགས་རྗེ་ཆེ། གུམ་ཁོ་ཚོ་ལ་ཡང་ངས་ག་ལ་གང་འཚམ་ཅིག་བཀའ་བཀྱོན་བཏང་དགོས་ཁེལ་སོང་། ད་བཀའ་བཀྱོན་མ་བཏང་ཀ་མེད་རེད། ད་ང་ཚོ་ད་མི་དབང་ཆ་ཡོད་ཟེར་ལ་ནི་ཁྱེད་རང་ཚོ་ལ་བཀའ་བཀྱོན་བཏང་བ་དང་དེ་འདྲའི་གང་ཡང་མ་རེད། ད་རིང་འདི་ལས་འགུལ་འདི་དཔེ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་འདི་གི་འཐུས་ཤོར་མ་འགྲོ་བའི་ཆེད་དུ་ལ་ངས་ད་ལྟའི་ཚིག་རྩུབ་པོ་དེ་འདྲས་ཞུ་དགོས་ཡ་བྱུང་བ་རེད། རྣམ་པ་ཚོ་ལ་འདི་ག་རེ་བྱས་ནས་རེད་ལབ་པ་ཡིན་ན། ངས་ཁ་སང་ནས་ཞུས་བསྡད་ཀྱི་ཡོད་རེད། ང་ཚོ་དེ་ཨ་ནི་ཚོགས་ཆུང་གི་དེ་གྲོས་ཆོད་དེ་བཏོན་པ་ནས་བྱས་ནས་ཐོག་མར་ཚོགས་འདུ་ཚོགས་པའི་སྐབས་སུ་རང་ལ་སེམས་འཚབ་ཀྱི་ཡོད་ང་ལ། ང་ག་རེ་བྱས་ནས་སེམས་འཚབ་ཡོད་རེད་ལབ་པ་ཡིན་ན། ཕྱི་ལོ་2018ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ང་ཚོའི་གི་ཀ་རྡོར་སྒང་གསུམ་གྱི་དང་ར་ཝང་ལ་བྱས་སོ་ནག་དང་གཙོས་པའི་གི་གཞིས་ཆགས་ལྔ་གི་ཨ་ནི་ཐུན་མོང་གི་ཐོག་ནས་ཨ་ནི་བརྟན་བཞུགས་ཕུལ་ཡས་ཀྱི་རྣམ་པ་ཚོ་གི་ཐག་གཅོད་ཅིག་བྱས་ཡོད་རེད། སྐབས་དེ་དུས་ང་སྒང་ཏོག་སླེབས་རྒྱུ་རེད། ཐག་གཅོད་ཅིག་གནང་ཡོད་རེད། ག་ཟེར་ན་སྐྱབས་མགོན་རིན་པོ་ཆེ་ཕ་གི་ལ་སྒང་ཏོག་ཕེབས་ཡས་ཀྱི་ཐུགས་ཐག་ཆོད་ཡོད་རེད། འདི་ལ་འདི་ཡོད་པ་སོང་ཙང་སྐབས་དེ་དུས་ཨ་ནི་བོད་མི་ཡོངས་ཀྱི་ཐོག་ནས་ད་གང་ཅི་ཀ་རྡོར་སྒང་གསུམ་གྱི་ཨ་ནི་བོད་མི་གི་ཐོག་ནས་ཨ་ནི་ག་རེ་ཟ་བརྟན་བཞུགས་ཕུལ་གྱི་ཡིན་ཟེར་ལབ་ནས་ཐག་གཅོད་ཅིག་གནང་ཤག་གནང་ནས་ཞལ་འདེབས་ཡང་བྱས་ག་ལ་གང་འཚམ་ཅིག་བསྡུས་ཚར་ཤག་བྱེད་དུས་ད་འདི་གི་ཚར་ནས་འདི་རྗེས་ལ་ཨ་ནི་ཕེབས་མ་ཐུབ་པ་བྱས་ཨ་ནི་ཅིག་གི་རྐྱེན་གཞན་པའི་རྐྱེན་གྱིས་ད་གང་ཅི་ཕེབས་མ་ཐུབ་པ་ཨ་ནི་ཕྱིར་འགྱངས་བྱུང་བ་རེད། ཕྱིར་འགྱངས་བྱུང་པའི་སྐབས་སུ་ལ་ང་ཕ་གིར་སླེབས་བསྡད་ཡོད་རེད། 2018སྐབས་སུ་ལ། དེ་ཡིན་དུས་སྐབས་སུ་ལ་སྐབས་དེ་དུས་ང་ཚོ་གྲོས་བསྡུར་ཞུས་བྱས་ནས་ཨ་ནི་རབ་དང་རིམ་པ་ཨ་ནི་དེ་ལྷོད་ལྷོད་བྱས་ནས་ཨ་ནི་གྲོས་བསྡུར་བྱུང་བ་རེད། བྱུང་ནས་ཨ་ནི་མཐའ་མ་དེ་ལ་ག་རེ་བྱུང་བ་ཟེར་ན་བརྟན་བཞུགས་དང་མཉམ་དུ་ལ་ད་ང་ཚོས་ཀྱི་ཨ་ནི་འདུག་སེ་ཡ་ཨ་ནི་དམ་བཅའ་ཕུལ་ཡ་གི་སྐད་ཆ་དེ་སླེབས་པ་རེད། བྱེད་དུས་ད་དེ་ད་ཁ་སང་ང་ཚོ་ད་བསམ་བློ་བཏང་ཡོང་དུས་ས་གནས་ཁག་ལ་ད་དམ་བཅའ་ཅིག་འདི་སྔོན་ནས་ང་ཚོ་ཕུལ་ཡོད་རེད། ཡིན་ནའི་ད་ད་ལྟ་ཁ་སང་ང་ཚོ་ད་ས་གནས་ཁག་ལ་གཅིག་འགྲོ་དུས་སྐབས་སུ་ལ་མི་མང་ཆེ་གིས་ད་འདི་དོ་སྣང་མ་སྤྲད་པའི་རྐྱེན་རེད་འདུག་བ། གཙོ་བོ་དེ། དོ་སྣང་མེད་ན་ཨ་ནི་ཁོ་ད་ག་རང་རེད་ད། ང་ཚོ་སྒང་ལ་འགན་འཁྱེར་མཁན་རྣམ་པ་ཚོ་གིས་ག་ཚོད་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ནའི་རྣམ་པ་ཚོ་གི་ངོས་ཕྱོགས་ནས་ཨ་ནི་མཉམ་དུ་མཉམ་ཞུགས་མ་བྱས་པ་ཡིན་ན་དེ་གི་གྲུབ་འབྲས་དེ་ཐོན་གྱི་ཡོད་མ་རེད། བྱས་འདི་སྐབས་སུ་ལ་ད་འདི་གི་གྲུབ་འབྲས་མ་ཐོན་པའི་རྐྱེན་གྱིས་ད་རིང་འདི་ལ་བསྐྱར་དུ་ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཨ་ནི་འགན་ཨ་ནི་ངོ་མ་འཁྱེར་བའི་ཐོག་ནས་ད་ཁོ་རང་ཚོ་རིག་གཞུང་གི་ཡིན་ཟེར་ལབ་ཀྱི་ཡོད་རེད། དེའི་ནང་ནས་ལྷག་པར་དུ་ད་ལོ་གོ་སྟོན་ཁས་བྱས་ནས་ཨ་ནི་གོ་སྟོན་གྱི་མཛད་རིམ་ནང་ལ་ཡོད་པ་གཞིར་བཟུང་གིས་ཨ་ནི་ཁོ་རང་ཚོ་གི་འདི་གནང་ཡག་གི་འདི་བྱས་པའི་སྐབས་སུ་ལ་ཨ་ནི་ང་ཚོ་གོ་སྟོན་ཚོགས་ཆུང་གི་མཉམ་ཞུགས་ཀྱི་ཐོག་ནས་ད་གང་བྱས་འདུག་ཟེར་ནས་ཨ་ནི་མི་མང་ལ་དེ་འདྲའི་འདྲ་བོ་ཅིག་ཨ་ནི་ལས་འགུལ་འདི་ད་ད་རིང་དེ་ལས་འགུལ་བརྩམས་ཀྱི་ཡོད་རེད། དེ་ལས་འགུལ་འདི་སྔོན་མ་ནང་བཞིན་མ་ཡིན་པ་ཅིག་ང་ཧ་གོ་མ་སོང་ཟེར་ལབ་ཡ་དེ་མེད་པའི་ཐོག་ནས་དམ་བཅའ་ཕུལ་དང་མ་ཕུལ་དེ་སོ་སོ་འདོད་པ་རེད། དེ་ལ་ང་ཚོས་སུ་གཅིག་གིས་བཙན་དབང་བཏང་གི་ཡོད་མ་རེད། ཡིན་ནའི་དེ་འདྲའི་ཅིག་ཕུལ་ཡ་ཡིན་པ་གི་རྒྱུ་མཚན་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ཚོ་ཚང་མ་ང་ཚོ་ཡིས་ད་མི་མང་ཚང་མ་ལོ་ལ་ད་གསལ་བཤད་ཅིག་སྔོན་ལ་བྱེད་དགོས་ཀྱི་འདུག་ཟེར་ནས་བྱུང་བ་ནང་བཞིན་གྱི་ད་ངས་ཀྱི་ད་ལྟ་ཕྱོགས་མཐའ་ཁག་དེ་ཚོ་ཚང་མ་ལོ་ལ་ཨ་ནི་འགན་རྐང་ངས་འཁྱེར་བ་སོང་ཙང་ཚོགས་ཆུང་གི་འདི་ནང་ལ་ང་ལ་ཨ་ནི་ཡིད་ཆེས་བྱས་པ་གཞིར་བཟུང་གིས་ངས་ཀྱི་འགན་དེ་འཁྱེར་དགོས་ཀྱི་ཡོད་རེད། དེ་འདི་ངས་ཚང་མ་ལོ་ལ་གསལ་བཤད་བྱས་ནས་ད་ག་རང་ཞུ་ཡིན། རྣམ་པ་ཚོ་ལ་ང་ཚོ་གི་ཨ་ནི་གཅིག་གི་བཙན་དབང་དེ་འདྲ་ག་ཡེ་བཏང་ཤེས་ཀྱི་ཡོད་མ་བཏང་གི་མ་རེད། བཏང་གི་ཡང་ཡོད་མ་རེད། ཡིན་ནའི་ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་ཁྱེད་རང་ལ་འགན་ཅིག་ཡོད་པའི་ཐོག་ནས་ཨ་ནི་འདི་དམ་བཅའ་འདི་ཨ་ནི་ག་ཚོད་ཕུལ་དགོས་འདུག་དགོས་ཀྱི་མི་འདུག་ལབ་དེ་སོ་སོ་ཐག་ཆོད་ནས་ཨ་ནི་ད་རིང་གི་ཉིན་མོ་འདི་ལ་ཨ་ནི་དེ་ཕེབས་རོགས་གནང་ཟེར་ལབ་ནས་འདུག་ཞུས་ཡོད་རེད། དེ་ཡིན་པ་ནང་བཞིན་གྱི་ཨ་ནི་ཚང་མ་གི་དབུ་ཚོས་པའི་ཐོག་ནས་ཨ་ནི་ད་རིང་དེ་ཕེབས་པ་རང་ལ་ཡིད་ཆེས་བྱེད་ཀྱི་ཡོད་ཟེར་ལབ་ནས་འདི་ངས་ཨ་ནི་ད་རིང་སྔོན་གླེང་གི་ཐོག་ལ་རྣམ་པ་ཚོ་ལ་ཞུས་ན་བསམ་བསམ་ར་ཅིག་ཡིན། ད་ད་ལྟ་ང་ཚོ་གསལ་བཤད་གནང་མཁན་ད་ད་ལྟ་དེ་འབྲེལ་ཡོད་ཀྱི་ཨ་ནི་རྒན་ངག་དབང་བསྟན་འཛིན་ལགས་དབུས་པའི་གི་ཨ་ནི་རྣམ་པ་ཚོ་ཚང་མ་གི་ད་ལྟ་ད་སྐད་ཡིག་དེ་གལ་ཆེན་པོ་ཡིན་པ་དེ་ད་ལྷག་པར་དུ་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་ཡིན་པ་ཡིན་ན་ཨ་ནི་དེ་ཨ་ནི་གཅིག་གི་ད་ཨིན་ཇི་སྐད་ལ་ཞུས་ན་མ་འགྲིག་པ་མི་འདུག་པྲོ་ཇེག་ཊར་གི་ཐོག་ནས་ད་མ་ཡི་གེ་མཐོང་ཡ་ད་ཡི་གེ་ཀློག་ཤེས་ཀྱི་ཡོད་ན་ཡི་གེ་མཐོང་ཡ་ཡོད་པ་དེ་རེད། ད་ཡི་གེ་མཐོང་ཡ་མེད་མཁན་དེ་ཚོ་སྐད་ཀྱི་ད་གོ་ཆོད་པ་བྱས་ནས་ད་འདུག་གསལ་བཤད་རྒྱས་ཤིང་རྒྱས་པ་ཅིག་གནང་ཡོད་རེད་རེད་བ། ཡི་གེ་མཐོང་མཁན་དེ་ཚོ་གིས་འདི་ནང་ལ་ག་རེ་བྲིས་ཡོད་པ་དེ་ཚོ་ཚང་མ་ད་འདུག་གསལ་བཤད་བྱས་ཡོད་རེད། བྱེད་དུས་ད་ངས་ད་ལྟ་ག་རེ་ཞུ་ཡས་འདུག་ཟེར་ན། ད་ང་ཚོ་ནམ་ཞག་རྒྱུན་དུ་རང་རེད། དཔེ་གལ་ཆེན་པོ་ད་ང་རང་ཚོ་གི་སྐད་རིགས་འདི་ད་རིག་གཞུང་། ད་ད་ལྟ་དེ་གསུང་ཡ་དེ་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་མི་ཚེ་ཧྲིལ་པོ་འདི་གི་ནང་ལོགས་ལ་ཐུགས་བསྐྱེད་དམ་བཅའ་བཞི་ཟེར་ལབ་ནས་བཏོན་ཡོད་རེད། ཐུགས་བསྐྱེད་དམ་བཅའ་བཞི་ཟེར་ལབ་ནས་ཞེ་ས་མ་ཞུས་པ་ཡིན་ན་ད་ལས་འགན་སོ་སོ་གི་བྱེད་ཡ་གི་ཨ་ནི་མི་ཚེ་འདི་ནང་ལོགས་ལ་ད་ལས་ཀ་བཞི་དེ་བརྩི་གི་ཡོད་རེད། ང་ཚོ་ཡིན་ན་ད་ཅིག་ག་ཡོད་མ་རེད་བ། སོ་སོ་ཨ་ལེ་ངེད་ལ་ག་ཡི་གོ་ཆོད་ཀྱི་ཡོད་མ་རེད། དམ་བཅའ་ད་ཕར་བཞག་ཞིག་དང་པོ་ཉིད་ལ་ཐུགས་བསྐྱེད་དམ་བཅའ་བཞི་ལབ་ཡ་དེ་ཚོ་ད་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་བཞི་བཞག་ཡོད། ཐོག་མ་གསུམ་རེད། དེ་རྗེས་ལ་གཅིག་བསྣན་ཡོད་རེད། བསྣན་ཡ་དེ་བཞི་ཆགས་ཡོད། བྱས་ནས་ད་འདི་ད་ལྟ་ད་ལོ་ད་གཙོ་བོ་བཀའ་ཤག་གིས་ཨ་ནི་དབུས་པའི་གི་ཐོག་ནས་འཛམ་གླིང་གང་ས་ལ་བོད་པ་ཡོད་མཁན་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་ཐོག་ནས་ཨ་ནི་གཙོ་བོ་དེ་གོ་སྟོན་གྱི་འདི་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ཨ་ནི་ང་ཚོ་གི་མི་མང་དང་ང་རང་ཚོ་མི་མང་དང་ཡིན་ཡིན་དང་ཡིན། དེའི་སྒང་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་ལུང་པ་ག་བ་ཡིན་པ་ཡིན་ན་དེ་ཚོ་ཚང་མ་ལ་ང་ཚོ་གི་ སྐྱབས་མགོན་རིན་པོ་ཆེ་གི་མཛད་པ་འདི་བཞི་འདི་གི་སྐོར་ལ་ང་ཚོས་ཀྱི་གསལ་བཤད་བྱེད་ཡ་གི་ཨ་ནི་འབད་བརྩོན་འདི་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་ལྟ་གོ་སྟོན་ཚོགས་ཆུང་འདི་ཚོ་གི་གཞན་དག་ད་ཞར་དང་ཞོར་རེད། ང་ཚོ་ཉ་ཚལ་དག་ལ་ཡ་དང་དེ་ནས་ཨ་ནི་ག་ས་ཟས་སྦྱིན་དང་གོས་སྦྱིན་དང་འདི་ཚོ་ཕུལ་གྱི་ཡིན་ལ་ཡ་དང་ཨ་ནི་གཅིག་གི་མ་ཎི་གསོག་སྒྲུབ་བྱེད་ཀྱི་ཡིན་ལ་ཡ་དང་བསང་གསོལ་བཏང་གི་ཡིན་ལ་ཡ་དང་འདི་ཚོ་རིགས་དེ་ཞར་དང་ཞོར་རེད། གཙོ་བོ་དེ་ག་རེ་རེད་ཟེར་ན་འདི་ནང་ལོགས་ལ་ག་རེ་ཕུལ་གནང་ཡོད་རེད་ཟེར་ན་བཀའ་དེ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་དེ་གང་མང་མང་ཅིག་ང་རང་ཚོ་བོད་པ་ཙམ་མ་ཡིན་པའི་གི་ང་ཚོས་ཧ་གོ་བ་ཙམ་གྱིས་མ་ཡིན་པ་ཨ་ནི་ཕྱི་ལོགས་ཀྱི་ཡུལ་མི་དེ་ཚོ་གིས་ཨ་ནི་སོ་སོ་ལུང་པ་དེ་ལ་ངོ་སྤྲོད་དེ་བྱེད་ཐུབ་ཡ་དེ་གལ་ཆེན་པོ་འདུག་ཟེར་ནས་འདི་གནང་ཟེར་ནས་གནང་ཡོད་རེད། དེ་ཡིན་པ་ནང་བཞིན་གྱི་ད་ཐུགས་བསྐྱེད་དམ་བཅའ་བཞི་དེ་ག་བ་ག་ས་ལ་ང་ཚོ་དེ་སློབ་གྲྭ་འདྲ་བོ་ཡིན་ན་ག་བ་ག་ས་ལ་ད་ག་ཅི་ཞིག་སྦྱར་ཡོད། དེ་ནང་ནས་ལྷག་པར་དུ་ད་ལྟ་རྣམ་པ་ཚོ་ད་དེ་རྡོ་རྗེ་གླིང་རང་ལ་བཞུགས་མཁན་ཡིན་པ་ཡིན་ན། སྐོར་ར་ཕེབས་ཀྱི་ཡོད་རེད། གངས་ཅན་རི་ལ། དེ་སྐོར་ར་ཕེབས་པའི་སྐབས་སུ་སློབ་གྲྭ་གི་སྒོ་མདུན་ཁོ་རང་ལ་དབུས་གཙང་གི་འགན་འཁྱེར་བའི་ཐོག་ནས་ཕ་གི་ལ་ཆེ་ཐག་ཆོད་ཅིག་འབོར་སྦྱར་ནས་བཞག་ཡོད། སྐྱབས་མགོན་རིན་པོ་ཆེ་སྐུ་པར་རེད། དེ་ཡིན་དུས་སྐབས་སུ་ལ་དེ་ལ་ཅིག་གཟིགས་དང་དེ་ནང་ལོགས་ལ་དབྱིན་ཇི་ཡང་བྲིས་ཡོད་རེད། བོད་ཡིག་བྲིས་ཡོད་རེད། དེ་ཡིན་དུས་གཉིས་ཆ་བྲིས་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ག་ཅེ་ཐུགས་བསྐྱེད་དམ་བཅའ་བཞི་དེ་ག་རེ་ཡིན་པ་ད་དེའི་ནང་ནས་ད་ལྟ་གསུང་ཡ་དེ་རེད། གཅིག་དེ་ད་སྐད་ཡིག་སྲུང་སྐྱོབ་དེ་རེད། ད་ང་ཚོ་གི་རེད་བ། ད་སྐད་ཡིག་སྲུང་སྐྱོབ་དེ་ད་ལྟ་དེ་གོང་དུ་གསུངས་པ་ནང་བཞིན་རེད། བོད་པ་གིས་ཨ་ནི་བོད་སྐད་རྒྱག་གི་ཡིན་ཟེར་ནས་དམ་བཅའ་བཞག་ལབ་དུས་སྐབས་སུ་ལ་ཡ་མཚན་པོ་ར་ཞིག་ད་ཡིན་ནའི་ང་ཚོས་ཀྱི་ཡ་མཚན་སྟངས་དེ་གནས་སྟངས་ཁ་ཁ་ཆགས་པ་དང་། སོ་སོ་གི་ལུང་པ་མེད་པའི་རྐྱེན་གྱིས་མི་གི་ལུང་པ་ལ་གནས་བསྡད་པ་སོང་ཙང་ལོ་ངོ་65་ལ་སླེབས་པའི་སྐབས་སུ་ལ་སྐད་ཡིག་འདི་བརླག་དོ་སྣང་མེད་པ་བྱས་ཕར་ཕྱོགས་ཀྱི་ལུང་པ་གི་སྐད་འདི་ཨ་ནི་དོ་སྣང་ཆེ་རུ་ཕྱིན་ནས་ཁོ་དགོས་མཁོ་གི་དཔག་པའི་རེད། གནས་སྟངས་ཀྱི་དཔག་པའི་རེད། དེ་ཕྱིན་པ་སོང་ཙང་ད་སྐད་ཡིག་འདི་ཉེན་ཁ་སྒང་ལ་སླེབས་ཡོད་ད། དེ་ཉེན་ཁ་སྒང་ལ་སླེབས་པ་སོང་ཙང་ད་དེ་གི་འགན་དེ་སུ་ལ་ཡོད། མི་རེ་ངོ་རེ་ལ་ཡོད་རེད་ཟེར་ཡ་དེ་ང་ཚོ་ཚང་མ་ལབ་ཀྱི་ཡོད། ཡིན་པ་ཡིན་ན་དེའི་འགན་གཙོ་བོ་དེ་སུ་ལ་འཁྱེར་གྱི་ཡོད་རེད་ཟེར་ན། ད་ལྟ་སྤྱི་པའི་སྒང་ལ་འགན་འཁྱེར་མཁན་གཞུང་གི་གཞུང་ཞབས་ཡིན་ན་ཡང་འདྲ། བཀའ་ཤག་ཡིན་པ་ཡིན་ན་འདྲ། སྤྱི་འཐུས་ཡིན་པ་ཡིན་ན་ཡང་འདྲ། དེ་གཞུང་ཞབས་དེ་གཞུང་གི་གྲས་རེད། དེ་རྗེས་ལ་ས་གནས་ཁག་ལ་ཡིན་པ་ན་ས་གནས་ཀྱི་ཚོགས་པ་སྐྱིད་སྡུག་ཁག་སུ་ཡིན་པ་ཡིན་ན་ཡང་དེ་ཚོ་ཚང་མ་གིས་ད་ལྟ་འགན་ཕྱག་ལས་གནང་བསྡད་མཁན་དེ་ཚོ་གི་འགན་ཆགས་ཀྱི་ཡོད། འགན་ཡོད་པ་སོ་སོ་གི་མགོ་ཚོས་པའི་ཐོག་ནས་ད་རེས་དེ་ལས་འགུལ་དེ་སྤེལ་གྱི་ཡོད་ད། ད་ད་ལྟ་དེ་གཉིས་པ་དེ་ང་ཚོ་ག་རེ་ལབ་དགོས་ཟེར་ན་མི་རིགས་ད་ད་ལྟ་མི་རབས་བརྗེ་འགྲོ་དགོས་ང་ཚོ། མི་རབས་གཅིག་བརྗེ་ཚར། བོད་ནས་ཕེབས་མཁན་སྤོ་བོ་རྨོ་མོ་དེ་ཚོ་ཚང་མ་ད་ད་ལྟ་རྒྱ་གར་ལ་སླེབས་ནས་ལོ་65་ནང་ལོགས་ལ་གཅིག་ད་རྫོགས་ཚར། ད་མི་རབས་གཅིག་དེ་ནས་བོད་ནས་མར་ཕེབས་པའི་སྐབས་སུ་ལ་ལོ་གཞོན་ཤོས་དར་མ་ཡོད་མཁན་དེ་ཚོ་ད་རིང་གི་ཉིན་མོ་དེ་ལ་ད་འདི་སྒང་ལ་གཅིག་བརྒྱབ་ཡོང་དུས་སྐབས་སུ་ལ་ལོ་80་ནས་70་ནས་80་90་བར་དུ་ལ་སླེབས་བསྡད་ཡོད་ད་ཚང་མ། དེ་དུས་འདི་མི་རབས་གཅིག་རྫོགས་རེད་ད། ད་ད་ལྟ་རྒྱ་གར་ནང་ལ་སྐྱེས་མཁན་ད་ང་ཚོའི་མི་རབས། རྒྱ་གར་ནང་ལ་སླེབས་པ་དང་སྐྱེས་བསྡད་མཁན་ད་འོ་དེ་གི་མི་རབས་དེ་རེད། ད་ད་རིང་གི་ཉིན་མོ་འདི་ལ་དེའི་གི་མི་རབས་འདི་ད་གང་ཅི་ཡོང་རྒྱུ་གི་ལོ་10་ནང་ལོགས་ལ་རྫོགས་ཡ་ཡིན་པ་འདི་ད་ཚར་བ། འདི་གཏན་འབེབས་རེད་ད། བྱེད་དུས་ད་ད་ལྟ་ཡོང་རྒྱུ་གི་མི་རབས་ལོ་10་གི་ནང་ལོགས་ལ་རྫོགས་ཀྱི་ཡོད་པ་ཡིན་ན་དེའི་རྗེས་ལ་སུས་ཟིན་གྱི་རེད་ཟེར། དེ་ངས་ད་ལྟ་ཕྱོགས་མཐའ་ཁག་ལ་ཕེབས་བཅར་བའི་སྐབས་སུ་ལ་ད་ག་རང་ཞུས་ཡིན། ད་ང་ཚོའི་མི་རབས་རྩིས་སྤྲད་དགོས་ཀྱི་ཡོད་རེད། རྩིས་སྤྲད་ས་དེ་མི་དེ་ང་ཚོ་གི་ད་ལྟ་ནས་གསོ་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། བྱེད་དུས་ད་གསོ་སྐྱོང་ལབ་དུས་སྐབས་སུ་ལ་ག་རེ་རེད། རྒྱ་གར་མི་གཅིག་ཡོང་ནས་ང་ཚོའི་བོད་པའི་གི་དོན་དག་ལ་བོད་པ་ཡིན་ལབ་པ་ཡིན་ན་ཡང་ཁོ་མགོ་ཆོད་ཡ་ཡོད་མ་རེད། བོད་པའི་གི་དོན་དག་ལ་ཁོ་གི་ང་ཚོ་རྒྱ་གར་གི་ཁོ་ཉི་མ་གཅིག་དང་གཉིས་ཡིན་གྱི་རེད་མ་གཏོགས་གི་ཉི་མ་རྟག་པར་ང་ཚོ་བོད་པ་ཡིན་པ་ནང་བཞིན་གི་ཁོ་ཚོ་གི་འགན་ཁུར་བྱེད་ཀྱི་མ་རེད། བྱེད་ཆོག་གི་མ་རེད། ཇུས་གཏོགས་ཡང་བྱེད་ཀྱི་མ་རེད་འདི་ལ། དབྱིན་ཇི་མི་གོ་ཚོད་ཅིག་སླེབས་ནས་ང་ཚོ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་རེད་མ་གཏོགས་གི་ཁོ་བོད་པ་ཡིན་པ་ཚུད་ཀྱི་མ་རེད། དེ་ཡིན་དུས་ད་སོ་སོ་གིས་ང་ཚོས་ད་ལྟ་ད་ག་ཟེར་ན་བཙན་བྱོལ་ལ་སླེབས་བསྡད་པ་སོང་ཙང་ང་རང་ཚོ་ལ་ལས་འགན་དེ་ག་རེ་ཟེར་ན་ད་ལྟ་ལས་འགན་གཉིས་ཡོད་རེད། ངས་ག་དུས་ཡིན་ན་སློབ་གྲྭ་ལ་ང་ཚོ་ད་མཛད་སྒོ་སྐབས་སུ་ལ་ཞུས་བསྡད་ཀྱི་ཡོད་སྤུ་གུ་དེ་ཚོ་ལ། དེ་ག་ཟེར་ན་སྤུ་གུ་ལ་ཞུ་དགོས་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སློབ་གྲྭ་ལ་ང་ཚོ་ཞུས་པའི་སྐབས་སུ་ལ། ད་ལྟ་ང་ཚོའི་མི་རབས་ཀྱིས་ཟིན་གྱི་ཡོད་རེད། མ་འོངས་པ་ཁྱེད་རང་ཚོ་ལ་རྩིས་སྤྲད་ཡ་རེད། ཁྱེད་རང་ཚོ་གིས་ད་འགན་འཁྱེར་དགོས་པ་རེད། རྩིས་སྤྲད་ལབ་དུས་སྐབས་སུ་ལ་འགན་འཁྱེར་ཡ་རེད། དེ་འགན་འཁྱེར་བའི་སྐབས་སུ་ལ་ད་ལྟ་ཁོ་ཚོ་ལ་ཨ་ནི་སློབ་སྦྱོང་སྤྲད་ཡ་དང་ད་ལྟ་ང་ཚོ་གི་ཕ་མ་དེ་ཚོ་གིས་སོ་སོ་གི་སྤུ་གུ་ལ་ཨ་ནི་སྐད་དང་ཡི་གེ་དེ་ཚོ་ཨ་ནི་ཡག་པོ་བྱས་ནས་མ་བསླབ་པ་ཡིན་ན། ག་རེ་རྩིས་སྤྲད་ཀྱི། ད་ད་ལྟ་དེ་ད་ཅི་གོང་དུ་གསུངས་སོང་། རྩིས་སྤྲད་ཡ་གི་སྐོར་དུ་ལ། གཞན་ག་རྩིས་སྤྲད་ཡ་ཡོད་མ་རེད་ང་ཚོ་ལ། རྒྱུ་ཞུ་རྒྱུ་ཡོད་པ་ཡིན་ན་རྒྱུ་དེ་གི་ངོམ་ནས་བསྡད་ཡ་རེད་མ་གཏོགས་ཀྱི་གཞན་ད་སོ་སོ་ད་ལྟ་དེ་བཙན་བྱོལ་ལ་སླེབས་ཏེ་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ད་ལྟ་བཙན་བྱོལ་བ་ཡིན་པའི་ཆ་ནས་འགན་ཡོད་རེད་ཟེར་ད་དེ་མི་རེ་ངོ་རེ་ལ་འདི་རང་རེད། ང་ཚོ་གི་བསྡད་ས་ངོ་མ་དེ་འདི་མ་རེད་བ། ད་ལྟ་ང་ཚོ་གནས་སྐབས་ལ་བཙན་བྱོལ་ལ་བསྡད་བསྡད་ཡོད་རེད་བ། དེ་བྱས་ནས་ང་ཚོའི་གི་ད་ལྟ་གནས་སྟངས་ཅིག་ཡོད་རེད་བ། ག་པར་འགྱུར་ཡོད་རེད་ཟེར་ན་ཨིན་ཇི་སྐད་ལ་མ་སོང་ན་ཀོ་རོ་སི་རོཌ་སྒང་ལ་སླེབས་བསྡད་ཡོད་ད་ང་ཚོ། ལམ་ཁ་གི་སུམ་མདོ་སྒང་ལ་སླེབས་བསྡད་ཡོད་ང་ཚོ། ག་རེ་ཟེར་ན་ཕ་མ་གི་བརྒྱུད་ནས་བོད་ནས་མར་འཁྱེར་ནས་ཡོང་ནས་ད་ང་ཚོ་སྐབས་སུ་ལ་ད་ལམ་ཁ་གཉིས་མཐོང་གི་ཡོད་དེ་ལ། ལམ་ཁ་གཅིག་དེ་སོ་སོ་གི་བོད་ཀྱི་ངོ་ཕྱོགས་ལ་སོ་སོ་ནང་ལ་འགྲོ་གི་ཡོད། ལམ་ཁ་གཅིག་དེ་ག་པར་འགྲོ་བ་རེད་ཟེར་ན་གཞན་པ་གི་མི་གཞན་པ་གི་ནང་ལ་འགྲོ་གི་ཡོད། ད་ང་ཚོ་མང་ཆེ་མི་གཞན་པ་གི་ནང་ལ་འགྲོ་ཡ་གི་ལམ་ཁ་དེ་བརྒྱུད་ཀྱི་ཡོད་ད། སོ་སོ་དེ་མར་བཞག་ནས། དེ་ཡིན་དུས་སྐབས་སུ་ལ་ད་ད་ལྟ་བོད་དོན་དེ་སུས་རྩོད་ཀྱི་རེད། སྐད་དང་ཡི་གེ་མ་ཤེས་ན་འདི་བྱས་ནས་ངས་ཁ་སང་ཨ་ནི་ཇོག་དང་མཉམ་དུ་བྱས་ནས་ཨ་ནི་ཕྱོགས་མཐའ་ཁག་ལ་ཨ་ནི་འགྲོ་བའི་སྐབས་སུ་ལ་ད་རང་ཞུས་ཡིན། སྐད་དང་ཡི་གེ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། སྐད་དེ་ལྷག་པར་དུ་སྐད་དེ་གལ་ཆེན་པོ་རེད། ད་ལས་སླ་ཤོས་དེ་རེད། ག་སྐད་འགྲོ་སོང་བཏང་མི་དགོས་ཐོག་ནས་ཤེས་ཀྱི་ཡོད་པ་རེད། འདི་སྒང་ལ་ད་ལྟ་ཏོག་ཙམ་སྦྱང་བརྩོན་བྱས་པ་ཡིན་ན་རང་བཞིན་ཤེས་ཀྱི་རེད། ཡིན་ནའི་ཡི་གེ་ཟེར་མཁན་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། ད་ལོ་ཆེན་པོ་ཆགས་ཚར་བ་ཡིན་ན་མ་ཤེས་པ་གང་ཡོད་མ་རེད་ད། དེ་ཡིན་ནའི་ད་དེ་ཐུབ་ཡ་ཅིག་རེད། དེ་ཡིན་ནའི་ད་ཁོ་དཀའ་ལས་ཁག་པོ་གི་སྒང་ལ་བཞག་བཞག་ཞིག་ངས་ག་རེ་ཟེར་ན་ད་ཉི་མ་གཅིག་ག་རེ་ཞུ་བ་ཟེར་ན་ད་ཇོག་དང་སྦྲགས་ནས་ངས་དེ་དུས་ཞུས་ཡིན། དངོས་གནས་བྱས་ན་འདི་ཇོག་མ་རེད། ཡིན་ནའི་མི་ཚང་མ་གི་གད་མོ་ཤོར་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ག་རེ་ད་ལྟ་དེ་གསུང་མཁན་དེ་ཚོ་གི་ད་རང་རེད། རྒྱ་ནག་ལ་ང་ཚོ་གི་ག་རེ་ལབ་ཀྱི་ཡོད། ང་ཚོ་བོད་ལ་ཨ་ནི་བོད་སྐད་བོད་ཀྱི་སྐད་དང་རིག་གཞུང་དེ་ཚོ་ཚང་མ་ཨ་ནི་རྒྱ་ནག་གི་གནོན་ཤུགས་ཀྱི་འོག་ལ་ང་ཚོ་ད་ཐོབ་ཐང་དང་རང་དབང་དང་ག་གེ་མི་འདུག་སྦྱང་བརྩོན་བྱེད་ཡ་དང་སོ་སོ་གི་ཨ་ནི་རང་དབང་གི་འབད་བརྩོན་བྱེད་ཡ་གི་ག་གེ་མི་འདུག་ལབ་ནས་ཕྱི་ལོགས་ལུང་པ་ལ་ཚང་མ་གི་ལུང་པ་ཚང་མའི་གི་ཨ་ནི་མདུན་ལ་ཕྱིན་ནས་ཕ་གི་ཨེམ་བྷེ་སི་དང་དེ་ཚོ་མདུན་ལ་ང་ཚོ་སྐད་ལུང་པ་གང་རྒྱབ་ནས་བསྡད་ཀྱི་ཡོད་རེད། ག་པར་ཡིན་པ་ཡིན་ན་རྒྱ་གར་ལ་ཡིན་ན་ང་ཚོ་ཕ་གི་ལ་འགྲོ་ནས་ད་ལྡི་ལི་ལ་ག་ཚོད་སྐད་རྒྱག་གི་ཡོད་རེད། ག་ཚོད་བཙོན་ཁང་ནང་འགྲོ་གི་ཡོད་རེད། ཕྱི་རྒྱལ་ལ་ད་ག་རང་རེད་འདུག་བ། དེ་ཚོ་ཚང་མ་ག་རེ་རེད། རང་དབང་མི་འདུག་ལབ་པ་རེད་བ། སྐད་སོ་སོ་གི་ཡི་གེ་སྦྱང་ཡ་དང་སྐད་ཀྱི་འདི་ཐོབ་ཐང་དེ་སྤྲད་ཀྱི་མི་འདུག་རྒྱ་ནག་གིས། རེད་བ། དེ་གི་དོན་དག་ལ་ད་གང་ཅི་རྩོད་རྒྱབ་ཀྱི་ཡོད་རེད་ཕྱི་ལོགས་བསྡད་མཁན་གྱིས། བོད་ལ་བསྡད་མཁན་དེ་རང་བཞིན་གྱིས་དེ་མེད་པ་ད་ལྟ་དེ་ཨ་ནི་དེ་རང་གསོ་སྦྱོང་གི་ཨ་ནི་གཞུང་པ་ནང་བཞིན་རེད། ད་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད། ད་ང་ཚོ་རང་དབང་ཡོད་མཁན་དེ་གིས་ད་དེ་སྐད་དེ་རྒྱག་པ་རེད་མ་གཏོགས་ཀྱི་དོན་དག་ངོ་མ་དེ་བརླག་ནས་ཡོད་མ་རེད། ད་སོ་སོ་གི་སྐད་རྒྱག་ཡ་དེ་ཡོད་མ་རེད། དེ་མེད་པ་སོང་ཙང་ངས་ག་རེ་ལབ་པ་ཟེར་ན་ད་རིང་གི་ཉིན་མོ་འདི་ལ་ག་རེ་ལབ་ཐུབ་ཡ་ཡོད་མ་རེད་ད། ག་རེ་ཟེར་ན་རྒྱ་མི་ཟེར་མཁན་དེ་སྲིད་ཇུས་ངན་པ་རེད་བ། ག་རེ་ཟེར་ན་ང་ཚོས་ཀྱི་འདུག་སྐད་རྒྱབ་ནས་འཛམ་གླིང་གཞན་པ་གི་མདུན་ལ་ང་ཚོས་སྐད་རྒྱབ་པའི་སྐབས་སུ་ལ་ཁོ་ཚོ་ལ་ངོ་ཚ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ག་རེ་མོ་ག་རེ་ཡིན་ན་མི་པགས་པ་དང་ཁྲག་ཡོད་མཁན་ཅིག་ད་རེད་བ། ཁོ་ངོ་ཚ་གི་མེད་མདོག་མདོག་དང་ཧམ་པ་བྱེད་ཀྱི་ཡོད་རེད་དེ་ཡིན་ནའི་ངོ་ད་ཚ་གི་ཡོད་རེད། འཛམ་བུ་གླིང་གཞན་པ་གི་མདུན་ལ་དཔོན་པོ་གཞན་པ་གི་མདུན་ལ་ང་ཚོའི་འདུལ་བ་མཚམས་རེ་ཁོ་རང་ཚོ་ཕེབས་པའི་སྐབས་སུ་ལ་ཨ་ནི་སྐད་ཤུགས་ཆེན་པོ་བརྒྱབ་ནས་གྱོང་པོ་མང་པོ་བཟོ་གི་ཡོད། དེ་ལ་གཞི་བཞག་པའི་ཐོག་ནས་ཉི་མ་གཅིག་འགྲིག་གི་འདུག་ཟེར། ད་ཁྱེད་རང་ཚོ་ཞི་ཅིན་ཕིང་གིས་སླེབས་ནས་འགྲིག་གི་རེད་ཟེར། ད་ཁྱེད་རང་ཚོ་གིས་ང་ཚོས་ད་ཁྱེད་རང་ཚོ་ལ་རང་དབང་སྤྲད་ཀྱི་མི་འདུག་ཟེར་ལབ་ནས་ཁྱེད་ཚོ་སྐད་ལུང་པ་གང་ག་བ་ག་ས་འཛམ་གླིང་གང་ས་ལ་རྒྱབ་ཀྱི་ཡོད་རེད་ཟེར། འགྲིག་གི་འདུག་ད་བོད་པ་དེ་ཚོ་དེ་འཛོམས་ཤོག་འཛོམས་ཤོག་ཟེར་ལབ། དེ་ནས་དཔེ་ཆ་ཞིག་མར་བཏོན། ཁྱོད་ཚོ་དེ་འདི་ཤོག་ལྷེ་ཁག་གཅིག་ཀློག་ནས་ཚང་མ་འགྲེལ་བཤད་ཞིག་རྒྱབ་ཤོག་ཟེར་ལབ་ན་ག་རེ་བྱེད་ག་ཁ་ནང་མཛུབ་བཅུག་བསྡད་མཁན་བརྒྱ་ཆ་50་ཡོད་རེད། ངས་འདུག་སེ་ལྟ་ན། དེ་ནས་ག་རེ་བྱེད་གས། དེ་ནས་ཁོ་ཚོ་གིས་འདི་སྐབས་སུ་ལ་བཟོས་ཀྱི་རེད་པ། ད་བི་ཌིའོ་དང་ཚང་མ་ད་ལྟ་ད། ང་ཚོ་བོད་ལ་ཁོ་ཚོ་ལ་ནི་གཅིག་བྱིའུ་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད་དེ། རང་དབང་ཡོད་མཁན་དང་ཁོ་རང་ཚོ་ལ་སྦྱང་བརྩོན་ཡོད་པ་གོ་སྐབས་ཚང་མ་ཡོད་མཁན་འདི་མི་དེ་འདྲས་ཤིག་མ་གཏོགས་ཡོད་མ་རེད། ག་རེ་ལབ་ཀྱི་ང་ཚོ། ད་རིང་ནི་མེད་ལབ་བཞག་ན་ནི་ཚར་རེད་ད་སྐད་ཆ། ཨ་ནི་མི་རྒྱབ་སྐྱོར་བྱེད་མཁན་དེ་ཚོ་རང་ཁག་པོ་ཞིག་ཡོང་གི་རེད། ད་དེ་ཚོ་ང་ཚོ་ད་ག་གི་བསམ་བློ་བཏང་བ་ཡིན་ན་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཆོ་མེད་སྐྱོ་འདྲ་པོ་ཞིག་མཐོང་གི་ཡོད་རེད་དེ། བསམ་བློ་གཏིང་གི་ཡག་པོ་ཞིག་བཏང་བ་ཡིན་ན། དང་པོ་ཉིད་ལ་སོ་སོ་ག་ཡེ་མ་བྱས་པ་བྱས་མི་གིས་བྱེད་ཀྱི་མི་འདུག་ཁོ་ཡིས་སྤྲད་ཀྱི་མི་འདུག་ཟེར་ལབ་ནས་ང་ཚོ་སྐད་རྒྱབ་བསྡད་ཀྱི་ཡོད། ཡོད་པ་དེ་སོ་སོ་གིས་རྒྱག་གི་ཡོད། དེ་དུས་འདི་ད་ལྟ་གལ་ཆེན་པོ་ཅིག་བརྩིས་ནས་ངས་ད་ལྟ་བར་དུ་ཞུས་དེ་ཡིན། དེ་ཚོ་གནས་སྟངས་དེ་ཨ་ནི་ང་ཚོ་ཛ་དྲག་ཅིག་ཡོད་པ་སོང་ཙང་ད་རིང་དེ་ཨ་ནི་གོ་སྟོན་གྱི་རྟེན་འབྲེལ་དང་མཛད་པའི་གི་ད་གང་ཅི་ད་ལྟ་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ལབ་ནས་ང་ཚོ་ཞུ་གི་ཡོད་རེད། དེ་ཡིན་ནའི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་ག་ཚོད་བར་དུ་ཆགས་དང་མ་ཆགས་ཟེར་གི་དེ་ང་རང་ཚོ་རང་ལ་མི་རེ་ངོ་རེ་ལ་རག་ལས་བསྡད་ཡོད་རེད། ད་ང་ཚོ་དེ་བོད་སྐད་ད་རིང་དེ་ལ་དམ་བཅའ་ཞུས་ནས་ཁྱེད་རང་ཚོ་ཁྲོམ་དང་ཚང་མ་ལོ་ལ་ང་ཚོ་གི་བོད་སྐད་རྒྱག་དགོས་ཡོད་ས་ནི་ཞུ་གི་ཡོད་མ་རེད། ད་ལྟ་དེ་ལ་ནང་གི་ཐེམ་པ་གི་ནང་ལོགས་ལ་འཛུལ་ཚར་བའི་ཆོག་ལ་དབང་ཆ་དེ་སོ་སོའི་རེད་བ། སུ་གཅིག་གི་དབང་ཆ་ཤེས་མཁན་མེད་བ། དབང་ཚད་དེ་ནང་གི་པ་ཕ་དང་ཨ་མ་གཉིས་ཀྱི་དབང་ཆ་རེད། ད་དེ་ནང་གི་ཐེམ་པ་ནང་ལོགས་དེ། ཐེམ་པ་ཕྱི་ལོགས་ཐོན་ན་ཁོ་ཡུལ་མི་མཉམ་བསྡད་ཡོད་རེད། ག་སོ་ད་རང་རེད། ད་ལྟ་བསྟན་འཛིན་ཡང་ལགས་གསུངས་པ་ནང་བཞིན་རེད། ཁོ་རང་གཡས་གཡོན་ཁོར་ཡུག་ཚང་མ་ཡུལ་མི་ཡིན་དུས་ག་སོ་བྱེད་ཐབས་ཡོད་མ་རེད། ཡིན་ནའི་ནང་གི་ནང་ལོགས་དེ་སོ་སོ་དབང་ཆ་ཡོད་རེད། དེ་པ་ཕ་དང་ཨ་མ་གཉིས་ཀྱིས་བོད་སྐད་དེ་རྒྱབ་ནས་བསྡད་པ་ཡིན་ན་ཕྲུ་གུ་རྩ་ནས་ཤེས་ཀྱི་མེད་པ་ཡིན་ན་གང་འཚམ་ཅིག་ལ་ཕྲུ་གུ་སེམས་ནས་རིག་པ་རྣོ་པོ་རེད་བ། བྱེད་དུས་རང་བཞིན་གྱིས་ཨ་ནི་འདི་བྱས་ལ་འདི་སླེབས་ཀྱི་རེད། སྐད་དེ་ཤེས་ན་ཨ་ནི་ཡི་གེ་འདི་ལ་དོ་སྣང་སླེབས་ཀྱི་རེད། ཡི་གེ་དང་སྐད་གཉིས་དེ་ཤེས་པ་ཡིན་ན་རང་བཞིན་གྱིས་སོ་སོ་གི་བོད་དོན་ལ་ཨ་ནི་དོ་སྣང་སླེབས་ཀྱི་རེད། དེའི་ག་གེ་མེད་པ་ལ་ཐོག་ལ་གཟིགས་ནས་ཁྱེར་ནས་ཡོང་། ཨིན་ཇི་ཕ་ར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 ྒྱག་མཁན་ཅིག་ཁྲིད་ནས་ཡོང་ནས་ད་ད་ལྟ་འཁྱེར་ཐུབ་ཀྱི་རེད་པས། ད་དེ་སྤྱི་པའི་གི་ང་ཚོ་གི་འགན་འཁྱེར་ཐུབ་ཀྱི་རེད་པས། སེམས་ཁྲལ་དེ་ལ་ཡོད་ད་དེ་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་འདི་གཅིག་ཞུ་ཡ་དང་ད་སྐད་རིགས་ང་ཚོ་གལ་ཆེན་པོ་ཡིན་ཟེར་ལབ་པ་རེད། ད་འདི་ལ་དོ་སྣང་འདྲ་པོ་འདི་ག་རེ་བྱེད་དགོས་ཀྱི་ཡོད་པ་དང་དེ་ཚོ་ཚང་མ་ཨ་ནི་ངས་ཀྱི་ཕར་མ་དམིགས་བསལ་ཞུ་བ་ཡིན་ན་ད་རིང་དེ་ཨ་ནི་འཛམ་བུ་གླིང་འདི་གི་ནང་ལོགས་ལ་སྐད་རིགས་7000་ལྷག་ཡོད་རེད་ཟེར་ནས་ཁ་སང་སྔོན་མ་ཁོང་སྲིད་སྐྱོང་ཕེབས་པའི་སྐབས་སུ་ལ་མི་མང་ལ་ཞུས་སོང་བསམ་གྱི་འདུག་རེད་བ། སྐད་རིགས་7000་ལྷག་འདི་འཛམ་བུ་གླིང་ནང་ལོགས་ལ་ཡོད་རེད། སྐད་དང་ཡི་གེ་ཡོད་མཁན་རེད་བ། འདིའི་ནང་ནས་ཨ་ནི་སྐད་འདི་7000་ལྷག་ཡོད་པ་ཡིན་ན་ཡི་གེ་ཡོད་མཁན་འདི་ཨ་ནི་200་ལྷག་མ་གཏོགས་ཡོད་མ་རེད། ད་7000་ནས་200་ལ་སླེབས་ནས་ཡི་གེ་ཡོད་མཁན་འདི་200་མ་གཏོགས་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཡིན་ན་འདྲ་མི་རིགས་ཡིན་ན་འདྲ་འདི་གི་ཆེད་དུ། ད་ཡི་གེ་ཡོད་པ་ཡིན་ན་ཡི་གེ་ཆ་ཚང་ཅིག་མགོ་ཚོས་པ་ཡོད་མཁན་ཡིན་མདོག་ཅག་ཅིག་ཆ་ཡིན་ལུགས་ཆོས་འཛིན་ཆ་ཚང་ཅིག་ཚང་བ་དེ་སུ་ལས་སྐད་ཡིག་ག་ཚོད་ཡོད་ཟེར་ན་སྐད་ཡིག་50་མ་གཏོགས་ཡོད་མ་རེད། ད་7000་ནས་50་བར་དུ་བབས་རེད། ད་ཡར་བཙགས་ན། དེའི་ནང་ལོགས་ལ་བོད་པ་དེ་ཚུད་ཀྱི་ཡོད་རེད། དེའི་ནང་ནས་ཧ་ལས་ཡ་གཅིག་ལ་ག་རེ་ལབ་པ་ཟེར་ན། ལོ་སྟོང་ཕྲག་བརྒལ་བའི་གི་སྐད་དང་ཡི་གེ་ཡོད་མཁན་འདི་འཛམ་གླིང་ནང་ལ་15་མ་གཏོགས་ཡོད་མ་རེད་ཟེར་བ་ད། ད་ནི་7000་ནས་200་ལས། 200་ནས་50་ལས། 50་ནས་ད་སྟོང་ཕྲག་བརྒལ་མཁན་འདི་ཨ་ནི་ལོ་ངོ་སྟོང་ཕྲག་གི་གོང་ལ་ཡོད་དེ་ངའི་སྐད་ཡིག་འདི་ཨ་ནི་འདི་15་མ་གཏོགས་ཡོད་མ་རེད། འདི་ནང་ལོགས་ལ་བོད་པའི་གི་སྐད་ཡིག་འདི་ཚུད་ཀྱི་ཡོད་རེད། འདི་ལབ་དུས་སྐབས་སུ་ལ་ང་ཚོ་བོད་པའི་གི་ང་རང་ཚོ་རང་གི་གལ་ཆེན་པོ་ཡིན་བསམ་ནས་ལབ་ཀྱི་ཡོད་མ་རེད། འདི་བྱེད་དུས་སྐབས་སུ་ལ་སོ་སོ་འདི་གི་མི་རིགས་ཡིན་པའི་ཆ་ནས་འདི་སོ་སོ་གི་ད་གང་ཅི་སྤོབས་པ་སྐྱེ་དགོས་ཡ་ཞིག་རེད། འདི་ཡི་གེ་འདི་སྦྱངས་ནས་སོ་སོ་ངོ་ཚ་ཡ་དེ་འདྲ་ག་སྐྱེ་ཡོད་མ་རེད། དེ་འདི་སྐབས་སུ་ལ་འདི་ཡི་གེ་འདི་དེ་འདྲའི་འདྲ་པོ་ཅིག་སྤོབས་པ་ཡོང་མཁན་ཡོང་དགོས་ཡ་གི་ད་ཡི་གེ་སྐད་དང་ཡི་གེ་ཅིག་ཆགས་ཀྱི་ཡོད་རེད། དེ་འདི་རྣམ་པ་ཚོ་གི་ངོ་ཚ་དགོས་ཡ་དང་དེ་འདྲའི་ག་ཡོད་མ་རེད། བོད་ཡིག་དང་བོད་ཡིག་སྦྱངས་མེད་ན་ཨིན་ཇི་མ་ཤེས་ན་ག་གེ་བྱེད་ཡ་ཡོད་མ་རེད། ག་ཡོད་མ་རེད། བོད་པ་གི་བོད་ཡིག་མ་ཤེས་ན་དཀའ་ངལ་རེད་བ། བོད་པ་གི་བོད་ཡིག་འདི་ཆ་ཚང་ཅིག་ཤེས་ཨིན་ཇི་མ་ཤེས་པ་ཡིན་ན་ཁོ་དཀའ་ངལ་ཞེ་པོ་གང་ཡང་མ་རེད། ཤེས་པ་ཡིན་ན་ད་ང་ཚོ་ལབ་དགོས་པ་ར་གཏོར་མ་གི་དཀར་རྒྱན་འདི། སོ་ནེ་ད་རྒྱ་གར་སྐད་ལ་ཞུ་བ་ཡིན་ན་སོ་ནེ་པེ་སུ་ཧ་ག་ཡོད་ན་དེ་ཡག་གི་རེད་བ། མེད་པ་ཡིན་ན་ཁོ་སྐད་ཡིག་སོ་སོ་གི་དང་པོ་དེ་སོ་སོ་གི་མགོ་དེ་པ་ལ་བ་བྱེད་དགོས་བ། དེ་མེད་པ་བྱས་སོ་སོ་མགོ་དེ་ཕར་བཞག་མི་གཞན་པ་གིས་དེ་ཞེ་པོ་ཅིག་ཧ་ཧ་ཧ་ལབ་ལབ་ནས་འགྲོ་བ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་ཡོད་མ་རེད། ད་དེ་ང་ཚོ་གི་རེད་བ། རང་བཙན་ཅིག་ཡོད་ཚར་བའི་གཞུག་ལ་འགྲིག་གི་རེད་ང་ཚོ། དཔེར་ན་བཞིན་བོད་དོན་བདེན་མཐའ་གསལ་ཡོད་པ་ཡིན་ན་ཏན་ཏན་འགྲིག་གི་ཡོད་ད། དེ་ཁོ་ག་འདྲས་རྒྱབ་ན་འགྲིག་གི་ཡོད་རེད། རྒྱ་གར་ཡིན་ན་ད་ལྟ་དེ་བ་ད་ག་ཚོད་ཡོད་རེད། ལྷོ་ཕྱོགས་དེ་བ་ཡིན་ན་ཁ་ཤས་དབྱིན་ཇི་མ་གཏོགས་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཁོ་ཚོ་དབྱིན་ཇི་ཤེས་ཀྱི་ཡོད་རེད་དེ། དང་པོ་ཧིན་དི་མ་ཤེས་གོང་ལ་སོ་སོ་གི་སྐད་ཡིག་དེ་ཤེས་ཀྱི་ཡོད་རེད་ད། མངའ་སྡེ་སོ་སོ་གི་སྐད་དེ། ཧ་ལས་པ་རེད། དེ་ཡིན་དུས་སྐབས་སུ་ལ་དབྱིན་ཇི་དང་པོ་ཤེས་ཀྱི་ཡོད་མ་རེད། ཁོ་ཚོ་གཉིས་པ་ཤེས་ཀྱི་ཡོད་རེད། བྱས་དུས་ང་ཚོ་དབྱིན་ཇི་དེ་སྔོན་ལ་བཞག་བོད་པ་དེ་ཚུར་ཕྱི་ལོགས་འཐེན། ངོ་ཚ་ལོ་ཧའོ་བྱས། ནང་ལ་ཡིན་ནའི་སྤུ་གུ་མཉམ་དུ་ལ་ནི། ད་ཨ་ནི་དབྱིན་ཇི་སྐད་ར་ཅིག་རྒྱ་གར་བྱས་སྤུ་གུ་ལ་དབྱིན་ཇི་ཡར་རྒྱས་འགྲོ་གི་རེད་ཟེར། དེ་ག་ཚོད་བར་དུ་ལ་ནི་ཕན་ཐོགས་ཀྱི་ཡོད་པ་དེ་ཕན་ཐོགས་ཀྱི་ཡོད་རེད་ཡོད་མ་རེད་ལ་དེ་སོ་སོ་གི་དཔྱད་པ་གནང་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་ད་ད་རིང་དེ་ངེད་ཀྱིས་མང་པོ་ཨ་ནི་ཞུ་དགོས་ཞུས་ཕྱིན་སོང་། དེ་ད་གལ་ཆེན་པོ་ཅིག་མཐོང་གི་ཡོད་པ་སོང་ཙང་ངས་དེ་ཞུས་ཡིན། ད་གཙོ་བོ་ཆེ་ཤོས་དེ་ད་རིང་དེ་ཨ་ནི་དམ་བཅའ་གི་ཨ་ནི་ཐོག་ལ་ཕེབས་པའི་གི་ཨ་ནི་ཚང་མ་ལོ་ལ་ད་ཁ་སང་ཞུས་པ་ནང་བཞིན་རེད། དམ་བཅའ་ཕུལ་ཡས་དེ་ང་ཚོ་ཡི་གེ་དེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། འདི་ད་ད་རིང་འདི་ལ་ད་བོད་ཡིག་ཡི་གེ་ཤེས་ཡོད་མ་རེད། དམ་བཅའ་ཕུལ་བའི་སྐབས་སུ་ཁ་སང་ད་རང་ཞུས་ཡིན། ཡི་གེ་ཤེས་ཡོད་མ་རེད། ད་ད་རིང་འདི་ལ་ད་རིང་འདི་ལ་ངོ་ཚ་དགོས་ཡས་ག་ཡོད་མ་རེད། ཡི་གེ་ཤེས་མ་ཤེས་པ་ཡིན་ན་ཡང་སྐད་དེ་ཤེས་ཀྱི་ཡོད་པ་སོང་ཙང་ད་ལྟ་འདི་ནི་མར་དམ་བཅའ་ཕུལ་བའི་སྐབས་སུ་ལ་འདི་ཚིག་རེ་རེ་ཀློག་གི་རེད། འདི་ཀློག་པའི་སྐབས་སུ་ལ་འདི་གི་ལས་དོན་བྱེད་ཡ་གཅིག་པོ་རེད་ད། མ་གཏོགས་ཀྱི་གཞན་དག་གང་ཡང་ཡོད་མ་རེད། ཡི་གེ་མ་ཤེས་ན་གང་ཡང་ཡོད་མ་རེད། ཤེས་ན་ད་ཡག་ཤོས་རེད་བ། དེ་མེད་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཕུལ་ཡ་རེད། ད་འདི་ནང་ལོགས་ལ་ག་རེ་ཡོད་ཟེར་ན། ད་སོ་སོ་ནང་གི་ད་འགན་འཁྱེར་མཁན་ཅིག་ཡིན་པའི་གི་ངས་ད་རིང་དེ་ཕེབས་མཁན་ཚང་མ་སོ་སོ་ནང་གི་རྡོ་ཆོད་པོ་དང་འགན་འཁྱེར་མཁན་རྡོ་ཆོད་པོ་ཅིག་ཡིན་པའི་གི་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་སྐབས་སུ་ལ་སོ་སོ་ནང་མི་གཅིག་པོ་ཡིན་ན་སོ་སོ་རང་ཕུལ་ཡ་རེད། དེ་མེད་པ་ཡིན་ན་ནང་མི་གཞན་པ་དང་མཉམ་དུ་ལ་ཕུལ་ཐུབ་ན་ཡག་ཤོས་རེད། ཕུལ་མ་ཐུབ་པ་ཡིན་ན་ཡང་ཁྱེད་རང་ཚོ་ང་ཚོ་གི་ད་ཅིག་གི་འདི་བ་ལ་གནོན་ཤུགས་ག་སྤྲད་ཀྱི་ཡོད་མ་རེད། དེ་སོ་སོ་གི་ནང་མི་གི་འགན་དེ་སོ་སོ་གི་འཁྱེར་ཐུབ་ཡ་དེ་སོ་སོ་གི་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཕུལ་སྟངས་ཕུལ་ཕྱོགས་འདྲ་བོ་དེ་དེ་གནས་སྟངས་ ད་ལྟ་འདི་ནས་མར་ཡང་བསྐྱར་དུ་གསལ་བཤད་བྱེད་ཀྱི་ཡོད་འགྲོ། དེ་དུས་དེ་འདྲས་ཆགས་ཀྱི་འདུག་ད་དེ་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ད་ང་ཚོ་དེ་གཏམ་རིང་པོ་ར་ཅིག་རེད། དེ་ནས་གཏམ་འདི་ཨ་ནི་ཚང་མ་གི་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་གཏམ་བཤད་འདིའི་ནང་ལོགས་ལ་ཨ་ནི་ཚང་མ་གི་ཨ་ནི་སོ་སོ་གི་དོ་ནན་པོ་བྱས་ནས་ཨ་ནི་དོ་སྣང་གནང་བྱས་ནས་གསན་གཟིགས་གནང་བ་འདི་ལ་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་བཅས་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།